ཨོ་ད་དེ་རིང་བྱང་རྩེ་གྲྭ་ཚང་གི་རལ་གྲི་མུན་པ་དང་ད་ར་སྟོད་ཀྱི་སྡིག་བཤགས་ནམ་མཁའ་གྲུབ་རྟགས་ད་ཐུ་མི་རྒྱལ་ས། ལ་ཡི་དུ་བ་རྟགས་སུ་གཏོང་བ་མི་འདོད་དེ། དེ་ལྟ་ན་ལ་ཡི་མེ་ཉིད་བསྒྲུབ་བྱའི་ཆོས་སུ་འགྱུར་བ་དང་། ཇི་སྐད་སྒྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད། ཡང་དག་ག་དག་ཟེར་ཐུན་མོང་མ་ཡིན་རྟགས་ཡང་དག་དེ་ཉེས་པ་གསུམ་ཡོད་ཞེས་པས། ཡ། དེ་ནས་ཐུན་མོང་མ་ཡིན་རྟགས་ཡང་དག་ཉེས་པ་གསུམ་ཡོད་པ་ཞེས་ཉེས་པ་གསུམ་བྱ་རྒྱུ་མེད་པ་ཞེས། ཤོག་བྱ་རྒྱུ་མེད། ད་ནི་ནོར་བུ་སྐྱིད་དོ། ད་བྱས་ནས་ངས་ཁ་ཐུག་བཙུགས་ཡིན་ན་དགེ་བཤེས་ལགས། ད་ཁ་ཐུག་བཙུགས་ཡིན། ཁྱེད་རང་དེ་གཞུང་དེ་ཉེས་པ་ཞིག་ཡོད་ས་མ་རེད། ཉི་མ་ནས་དགེ་བཤེས་བཏང་ན་བྱས་ཡིན་ཟེར་བ། ད་གལ་ཡོད་མ་རེད། ད་བྱས་ན་ཨ་ཟེར་ད། ད་ཁྱོད་ཕྱི་ནང་མ་ས་ཡོད་ད། ཕྱི་ནང་མ་ས་ཡོད་ད། ད་ཡང་ད་དེ་ལ། འབྲེལ་རང་མ་དམིགས་པའི་རྟགས་ཡང་དག་གསུམ་ཡོད་ཕྱིར། འབྲེལ་རྟགས་ཡང་དག་རང་བཞིན་གྱི་རྟགས་ཡང་དག་མ་དམིགས་པའི་རྟགས་ཡང་དག་གསུམ་ཡོད་ཕྱིར། ད་འབྲེལ་རྟགས་ཡང་དག་ཤོད་ཀྱི་མེད་པའི་ཕྱིར། བཀོད་ཤོག་དེ་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར། ཞེས་བཀོད་པའི་ཚེ་ན་དུ་བ་ཆོས་ཅན་མ་རེད་པས། དེ་ཆོས་ཅན་རྟགས་མ་ཡིན་པར་ཐལ། ཨོ་དགེ་བཤེས་ལགས་གསུང་སྐད་ཆེ་ཙམ་རེད། ད་གོ་གི་མི་འདུག་ཡ་ད་ནི། ཡ། དེ་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཞེས་བཀོད་པའི་ཚེ་ན་དུ་བ་ཆོས་ཅན་རྟགས་ཡང་དག་ཡིན་པར་ཐལ། དུ་བ་ཡོད་ན་མེ་ཡོད་པས་ཁྱབ་པར་ཐལ། དུ་བ་ཡོད་ན་མེ་ཡོད་ཁྱབ་དང་། ར་ར་ར། ཡ། དེ་གི་ཁ་ན་ཆོས་ཅན་མེ་ཡོད་ཐལ། དེ་གི་ཁ་ན་ཅི་ཟེར། དུ་ལྡན་ཁ་ན་མེ་ཡོད། ཅི་ཟེར། དུ་བ་དང་དུ་བ་ཡོད་ཕྱིར། དུ་ལྡན་གྱི་ཁ་ན་ཆོས་ཅན་ཁྱབ་པ་མ་ཚོར། དུ་བ་ཡོད་ན་མེ་ཡོད་མ་ཁྱབ་ཐལ། ཅི་ཟེར། ཚ། དུ་བ་ཡོད་ན་མེ་ཡོད་ཁྱབ་ཐལ། དུ་ལྡན་ཁ་ན་ཆོས་ཅན་མེ་ཡོད་ཐལ། དུ་ལྡན་ཁ་ན་མེ་ཡོད། ཅི་ཟེར། དུ་ལྡན་ཁ་ན་ཆོས་ཅན་མེ་ཡོད་ཐལ། ཅི་ཞིག་འདོད་ཁ་ལོ། དུ་ལྡན་ཁ་ན་མེ་ཡོད་ཐལ། ཅི་ཟེར། ཅི་ཟེར་ཟེར་ན་ཡོད་རེད། དེ་ཁ་ན་དེ་མེ་ཡོད་ཐལ། ཅི་ཟེར། ཨ་ཁོ། དུ་ལྡན་ཁ་ན་མེ་ཡོད་ཐལ། ཅི་ཟེར། མེད་དེ། དུ་བ་གཅིག་པུ་མ་གཏོགས་མེད། དུ་བ་གཅིག་པུ་མ་གཏོགས་མེད་ན་མེ་མེད་པས་ཁྱབ་ཐལ། དུ་བ་གཅིག་པུ་མ་གཏོགས་མེད། དུ་བ་གཅིག་པུ། ཅི་ཟེར། དུ་ལྡན་གྱི་ཁ་ན་ཟེར་བ་དང་དུ་ལྡན་གྱི་ཁ་ན། དུ་ལྡན་གྱི་ཁ་ན་ཆོས་ཅན་དུ་བ་གཅིག་པུ་མ་གཏོགས་མེད་ཐལ། དུ་ལྡན་གྱི་ཁ་ན། དུ་ལྡན་ཁ་ན་ཆོས་ཅན་ལྕེ་ལེ་མེད་ཐལ། དུ་ལྡན་ཁ་ན་ཆོས་ཅན་སོ་མེད་ཐལ། དུ་ལྡན་གྱི་ཁ་ན་ཅི་ཟེར། དུ་ལྡན་ཁ་ན་ཆོས་ཅན། དུ་ལྡན་ཁ་ན་ཆོས་ཅན། མེ་དེ་ལྕེ་ལེ་མ་ཡིན་པ་དང་། དུ་བ་གཅིག་པུ་མ་གཏོགས་མེད་པའི་ཕྱིར་ཟེར། ཁྱེད་རང་ཅི་སྟེ་ཞུ་བ། ཁྱེད་རང་ཅི་ཞུ་བ། དུ་ལྡན་གྱི་ཁ་ན་ཆོས་ཅན། མེ་མེད་དེ། མེ་མེད་དེ་ཟེར་ཏེ། དུ་བ་གཅིག་པུ་ལས་མེད་པའི་ཕྱིར་ཟེར། སོ་ཡོད་པས་མ་ཁྱབ། དུ་བ་མེད་དེ་ལ་ར། མ་ཟ་མེ་མེད་དེ་ལ་ར། དུ་བ་གཅིག་པུ་མ་གཏོགས་མེད་པའི་ཕྱིར་ཟེར། དུ་ལྡན་གྱི་ཁ་ན་དུ་བ་གཅིག་པུ་མ་གཏོགས་མེད་ཐལ། དུ་ལྡན་གྱི་ཁ་ཟེར་ན་གང་ལ་བ། ཨ་ལ་དུ་བ་དེ་གཉིས་ཀྱི་ཁ་ཞིག་དུ་བ། ཐ་མ་དེ་གཉིས་ཁ་ནང་ལོགས་དེ་ལ། ཐ་མ་དེ་གཉིས་ཁ་ནང་ལ། མེ་ཡོད་ཐལ། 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 མེ་ཁམས་ཡོད་པའི་ཕྱིར། ག་རེ་ཡོད་པའི་ཕྱིར། མེ་ཁམས་ཡོད་པའི་ཕྱིར། མེ་ཁམས་ཡོད་པའི་ཕྱིར། ཁྱབ་པ་མ་ཚོར། མེ་ཁམས་ཡོད་ན་མེ་ཡོད་པས་མ་ཁྱབ་ཐལ། མ་ཁྱབ། ས་ཆ་མེ་ལོང་རྫོང་བ་ཞིག་ཡོད་ན་ནི་ག་རེ་ཟེར་ན་དེ་མེ་ཡོད་པའི་ཁྱབ་པ་མ་རེད། རྫོང་བ་ཞིག་ཡོད་ན་མེ་ཁམས་ཡོད་ན་མེ་ཁམས་དང་མེའི་ཁྱད་པར་ཤེས་ཀྱི་མེད་ཕྱིར། མེ་ཁམས་ཟེར་ན་དྲོད་ཡོད་པ་ཟེར་ན་མེ་ཁམས་མ་རེད། དྲོད་ཡོད་ན་མེ་ཁམས་ཡོད་ཁྱབ་ཐལ། དྲོད་ཡོད་ན་ད། ཡ། མེ་ཁམས་ཡོད་ན་དེ་ནང་ལ་དྲོད་ཡོད་དགོས་ཐལ། མེ་ཁམས་ཡོད་ན་ད་དེ་ཚེ་དྲོད་མེད་ན་ཅི། དྲོད་ཡོད་དགོས་ཐལ། དྲོད་ན། ཆུ་གྲང་མོའི་ནང་ལ། ཡ་དྲོད་ཡོད་ཐལ། དྲོད་ཡོད། མེ་ཡོད་ཐལ། ཆུ་གྲང་མོའི་ནང་ལ་དྲོད་ཡོད་ཐལ། ཡོད་རེད་དེ། གྲང་མོའི་ནང་ལ་དྲོད་ཡོད་ཐལ། མེ་ཡོད་པའི་ཐལ། མེ་ཁམས་ཡོད། མེ་ཁམས་ཡོད། འཁྱག་པ། འཁྱག་པ་གྲང་མོ་གྲང་ཤས་ཞུ་བ། དེ་ན། ཡ་འཁྱག་པ་གྲང་མོ་གྲང་ཤས་དེ་སྟེང་ལ། སྟེང་ལ། ཡ་དྲོད་ཡོད་ཐལ། དྲོད་མེད་པའི་ས་ཆ་མེད་ཐལ། དྲོད་མེད་པའི་ས་ཆ་མེད། ཡོད་ཡོད། ཤོག་དྲོད་མེད་པའི་ས་ཆ་ཡོད་མ་རེད། དྲོད་མེད་པའི་ས་ཆ་མེད། མེ་ཁམས་ཡོད་རེད། ཡ་དམྱལ་བ་གྲང་དམྱལ་སྟེང་ལ་དྲོད་ཡོད་ཐལ། དམྱལ་བ་གྲང་དམྱལ་སྟེང་ལ་དྲོད་ཡོད་དེ། ཡ། མེ་ཁམས་ཡོད་རེད། མེ་ཁམས་ཡོད་རེད། མེ་ཁམས་ཡོད་ན་དྲོད་ཡོད་པས་ཁྱབ་ཐལ། མེ་ཁམས་ཡོད་ན་ཚ་ཞིང་བསིལ་བ་ཡོད་པས་ཁྱབ་ཐལ། ཚ་ཞིང་བསིལ་བ་ཡོད། ད་རེད། ཅི་ཟེར། ཁྱབ་ཐལ། དྲོད་ཡོད་པས་ཁྱབ་ཐལ་ཟེར། ཁྱད་པར་མ་ཚོར། དྲོད་ན་ཚ་ཞིང་བསིལ་བ་རེད་ཅི་ཟེར། ཡ། མ་རེད་ད། ཚ་ཞིང་བསིལ་བ་ཟེར། ཚ་ཞིང་བསིལ་བ་ཆོས་ཅན། མེའི་མཚན་ཉིད་ཡིན་པའི་ཕྱིར། མེའི་མཚན་ཉིད་ཞོག་ལེགས་ཉེས་ལ། ཚ་ཞིང་བསིལ་བ་མེའི་མཚན་ཉིད་ཡིན་ནམ་མ་ཡིན། ས་ན་འགྲོ་བ། ཚ་ཞིང་བསིལ་བ་མེའི་མཚན་ཉིད་རེད་བ། དྲོད་ཡོད་ན། ཚ་བ་དེ་ཡོད་དགོས་པའི་ཕྱིར། ཚ་བ་ཡོད་ཟེར། དྲོད་ཡོད་པ་ཙམ་གྱིས་ཡོད་ཚད་རེད། བསགས་དགོས་པ་མ་རེད། མེ་ཡིན། མ་རེད་ད། དྲོད་ཡོད་པ་ཙམ་གྱིས་བསགས་དགོས་པ་མ་རེད། ད་ལ་གོ། མེ་ཁམས་ཡོད་ན་མེ་ཡོད་པས་ཁྱབ་ད། མེ་ཁམས་ཡོད་ན་མེ་ཡོད་ཁྱབ་ད། མེ་ཁམས་ཡོད་ན། མེ་ཡོད་པས་ཁྱབ་ད། མེ་ཁམས་ཡོད་ན་མེ་ཡོད་པས་མ་ཁྱབ་ངས་ད་ཡིན་ནས། ཁྱབ་ད། ཚ་ཞིང་སྲེག་པ་ཡོད་པས་ཁྱབ་པས་ཅི། ཚ་ཞིང་སྲེག་པ་ཡོད་པས་ཁྱབ་ད། དྲོད་ཡོད་པས་ཁྱབ་པས་ཅི། དྲོད་ཡོད་ན་ཚ་ཞིང་སྲེག་པ་ཡོད་མ་ཁྱབ་ད། ཡ་ད་ད་ལ་གོ། དེ་འདྲའི་དྲང་མོ་དྲང་རྐྱང་ཡོད་རོ་དཔེ་ཆ་རེད་ད་ང་ཚོ་ཡོད་ལས་ལ་མ་ད་ཚ་ཞིང་སྲེག་པའི་ཁྱབ་པ་ཡོད། ཁྱོད་རང་ང་ཚོ་གི་ཇོ་ནེ་ཀའི་ནང་ཡིན་ན་ཐིག་ཁུ་ཞིག་རང་ལ་འགྲོ་བ། ཅིག་འཁྱག་པ་བཏང་སྲིད་གི་ད་ཁ་ལག་དེ་ཚོ་འཁྱག་པ་བཏང་སྲིད་གི། དྲོད་ཡོད་ང་ཚོ་འཁྱག་པ་བཏང་སྲིད་དོ། འོ་དེ་ན་དྲོད་ཡོད་པ་ཐལ། དྲོད་ཡོད་པས་སྲེག་ཤོག་དྲོད་ཡོད་པས་སྲེག་ཤོག་དྲོད་མེད་པས་སྲེག་ཤོག་ད་དྲོད་ཡོད་མེད་ཀྱི་དྲོད་ཡོད་མེད་ཁྱད་པར་ཤོག་དྲོད་ཡོད་མེད་ཀྱི་ཁོ་ལ་མེ་ཁམས་ཡོད་ས་ཁོ་ན་དྲོད་ཡོད་ཁྱད་པར། ད་དེ་ཡ་ཨ་ལོ་ཀྱི། ཡ་ཨ་ལོ་ཀྱི་མ་རེད་ཅེ། དྲོད་ཡོད་མེད་སྲེག་ཤོག་དྲོད་ཡོད་མེད་སྲེག་ཤོག་མེ་ཁམས་ཡོད་མེད་ད། མེ་ཁམས་ཡོད་མེད་ད། དྲོད་མེད་པའི་ས་ཆ་མེད་ཐལ། དྲོད་མེད་པའི་ས་ཆ་ཡོད་མ་རེད། དྲོད་མེད་པའི་ས་ཆ་མེད་ཐལ། འཁྱག་པ་དེ་དྲོད་ཡོད།